ད་ང་ག་བ་སླེབས་འདུག་ཚང་མ་ལོ་གཟིགས་རོགས་གནང་ད། ཨ་ནི་ད་དེ་ལ་གཅིག་ད་ཕྱི་ད་ཁྱེད་རང་ཚོ་ལ་དུས་མ་ག་ལེ་ག་ལེ་འགྲོ་ཡིན་འགྲོ་ཡིན་འགྲེལ་བཤད་རྒྱག་གི་ཡིན་མཉམ་དུ་ག་བ་སླེབས་ནས་ཚང་མ་དུས་ཤིག་ལ་གོ། འདུག་ཅིང་གཟིགས་པ་ཡིན་ན་ང་ད་རྒྱ་གར་ཡོད་པ་ཆེ་རྒྱ་གར་ནང་རྒྱལ་ས་ཨ་ནི་ལྡི་ལི། ཨ་ནི་ལྡི་ལི་ནང་ནས་ཁོ་རང་ཚོ་གི་ད་ཡོད་ན་མེད་ན་ཨ་ནི་ཨིན་ཌི་ཡ་གེ་ཊི་ལ་ནས་ཟེར་བ། ཨ་ནི་དེ་རིང་ནང་འདི་ལ་ད་ག་ལེ་ཚང་མ་ཡག་པོ་གཟིགས་རོགས་གནང་། ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། Welcome to Diki Style Channel. དེ་རིང་བདེ་སྐྱིད་སི་ཊའིལ་གྱི་ག་རེ་བཟོས་ཡིན་ལབ་ན། ད་བདེ་སྐྱིད་སི་ཊའིལ་ག་བ་སླེབས་ཡིན་ལབ་ན་ལ། ཨ་ནི་རྒྱ་གར་གྱི་རྒྱལ་ས་ཨ་ནི་ཀེ་པི་ཊལ་སི་ཊི་ནིའུ་ལྡི་ལི་ལ་ཡོད། ཨ་ནི་ལྡི་ལི་ལ་ད་འགྲོ་ཡ་ལ་ད་ཨེ་འདྲ་མང་པོ་འདུག་ས་ཆ་འཁྱམ་ས་དཔེ་མང་པོ་འདུག་ར། ཡིན་ནའི་ང་ཚང་མ་ལ་དགའ་མི་འདུག་ཧ་ཅང་ན། ང་ད་ལྡི་ལི་ག་ཅི་ལུང་ཚང་མ་ཅི་མི་འདུག་ར། ཨ་ཆམ་པ་ན་ཡི་འདུག་འོ་འདི་གི་ད་ང་སྔོན་མ་ནས་འཁྱམ་དགོས་ས་འགྲོ་ད་འགྲོ་དགོས་ས་གཉིས་ཡོད་ར། ཨ་ནི་འོ་འདི་གི་གཅིག་འདི་ད་ད་ལྟ་རང་ཁྱོད་རང་ཚོ་མཐོང་གི་རེད། གཉིས་པ་འདི་ངས་ལབ་མེད་རང་ཁྱོད་རང་ཚོ་ལྟད་མོ་ལྟ་ནས་ཧ་གོ་རེད་ཨ། འོ་གཉིས་འདྲ་ཡི་ཨ་གཉིས་འདི་ཐོག་ལ་ཨ་ནི་ཁྱོད་རང་ཚོ་བརྙན་ཐུང་ཆུང་ཆུང་ཞིག་བཟོས་ནས་ཁྱོད་ཚོར་སྟོན་འོང་བསམ་ས་ད་ང་རང་ཕེ་ཝ་རི་ཊི། ཁྱོད་རང་ཚོ་ད་ཨ་ནི་ས་ཆ་དེ་ཡག་པོ་འདུག་མི་འདུག་ཨ་ནི་ཀོ་མེན་ཊི་བྲིས་རོགས་གནང་། ཨ་ནི་ད་ལྟ་ག་པར་ཡོད་ལབ་ན་དེ། ད་ཨིན་ཌི་ཡ་གེ་ཊི་ཨིན་ཌི་ཡ་གེ་ཊི་འགྲམ་ནས་ཡོད། ཨ་ནི་སྔོན་མ་ནས་ང་ལྟ་སྙིང་བྲོ་འདུག་ཡིན། དུས་ཚོད་རག་མ་སོང་ཅི་ལྟ་རག་མ་སོང་འདི། དེ་རིང་ཨིན་ཌི་ཡ་གེ་ཊི་ལྟ་ལེ་ཡིན་པ། ཨ་ནི་ཁྱེད་ཚོ་ངེད་ཀྱི་ཨིན་ཌི་ཡ་གེ་ཊི་ལ་ཚང་མ་སྟོན་གོ། ཨ་ནི་མཉམ་དུ་སང་ཉིན་ག་པར་འགྲོ་ཡིན་པ་སྟོན་གོ་ར། བརྙན་ཐུང་ཅི་ད་ཊོ་པིག་ལ་ནི་བརྗོད་གཞི་གཉིས་ག་བཟོས་ཡིན། ཨ་ནི་ཁྱེད་ཚོ་གཟིགས་རོགས་གནང་། ཨོ་ཁེ། ད་རོ་ཙི་ན་ཨ་ནི་རྒྱ་གར་ལ་ཆུ་ཚོད་8་ཕྱེད་ཀ་ཙམ་རེད་ཤག་ར། ང་ཚོ་དགོང་དག་ཙམ་སླེབས་ཁ་ཅིག་ཉིན་གུང་ཚ་པོ་ཚ་པོ་ད། དགོང་དག་ཙམ་སླེབས་ན་ཡག་པོ་འདུག་ཁ་ཅིག་ན་གནམ་གཤིས་ཡག་པོ་བྱས་འདི་ག་ཨ་ནི་ཚང་མ་ལོ་པར་བྱེད་སྙིང་རྗེ་མོ་དང་འདི་དགོང་དག་ད་ག་ལེན་པ། དེ་ཨིན་ཌི་ཡ་གེ་ཊི་ཨ་ནི་རོ་ཞིག་རེད་ཤག་ཨ་ནི་དཔེ་སྙིང་རྗེ་མོ་རེད་འདུག་ཚང་མ་ས་ཆ་ག་ནི་ཚང་མ་ཡ། མི་དཔེ་མང་པོ་ལྟ་མཁན་ལས་ཤི་ཊུ་རི་སི་ཊི་དཔེ་མང་པོ་འདུག་ཕྱི་ལོགས་ནས་ཕེབས་པའི་ད་ནང་ལོགས་ནས་ལྟ་མཁན་དཔེ་མང་པོ་རེད་ཤག་ཨ་ནི་ཡག་པོ་འདུག་ད་ལྟ་ངས་ཨིན་ཌི་ཡ་གེ་ཊི་ཡག་པོ་ཞིག་ལྟ་ཡིན་པ། ཨ་ནི་རྡོ་དཀར་པོ་འདི་གང་ས་ནང་ལོགས་ལ་ཡ། མིང་བྲིས་ནས་བཞག་ཤག་མིང་ད་ལྟ་མིང་ག་རེ་རེད་ལབ་འདུག་སྐད་ཆ་དྲིས་དུས་ནི་ད་ཁོ་རང་ཚོ་ལུང་པ་ལ་དཀའ་ལས་རྒྱག་མཁན་དཔའ་བོ་དཔའ་མོ་ཚང་མ་ཡི་འདུག་སེ་མཚན་ནང་བྲིས་ཤག་དྲན་རྟེན་གྱི་ཚང་མ་ལ་གུས་ཞབས་ཀྱི་དཔེ་ཡག་པོ་བྲིས་འདུག་ད་ཁྱེད་རང་ཚོ་ངེད་ཀྱི་ཨིན་ཌི་ཡ་གེ་ཊི་སྟོན་ཡོད་ར། ཨིན་ཌི་ཡ་སྐོར་ཅིག་རྒྱག་ཡོད་ར། ཉི་མ་འདི་ལ་པ་ནི་པུ་རི་རུ་བཙོང་ཡོད་ལ་ས་དེ་ས་མི་འདུག་ར། ནི་ཕྱི་ལོགས་ལ་འདུག་ཡ། ནི་སྟོན་གོ། ཨ་ནི་ཨིན་ཌི་ཡ་གེ་ཊི་འདི་རེད་ཤག་སེ་ལུཊ་ཅིག་སྤྲོད་ར་ཨིན་ཌི་ཡ་གེ་ཊི་ལ། ད་དེ་ཚར་ནས་ཡིན། སང་ཉིན་དེ་ལ་ང་ག་པར་འགྲོ་ནི་ཡིན་ལབ་ན། ཨ་ནི་རྒྱ་གར་གྱི་ནི་མར་ཀེ་ཊི་དེ་ས་ཤོད་ཟ་རོ་ཤི་ནང་ག་འགྲོ་ཡིན། ཨ་མི་ནི་སྐ་ལ་ལོ་ཤ་ག་ལ་ད་ཡིན་ན་ལོ་ཁོ་ར། ये बहुत टाइम लगेगा। ཨ་ནི་འདི་དེ་རིང་ང་ཚོ་དེ་དག་ལས་པ་མཉམ་དུ་ང་ཚོ་ད་དེ་ཨོ་ར་དང་ངེ་ཨ་ནི་པོ་ཤི་ཏུ་སོང་། ཁོ་ལ་ལན་ད་ཆེ་ནལ་ཡོད། ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ད། Thank you दादाजी। ལའིཀ་ཤེར་བྱེད། ཨོ་ཁེ། ད་ང་གཉིས་ནང་ལོགས་འཛུལ་ཚར་ཡིན་པ། ནང་ལོགས་མ་འཛུལ་ཉིན་དང་ཤོས་ཁ་ལག་རེད་དེ། ནང་ཁ་ལག་ཚང་མ་པུ་རི་དང་། ཨ་ནི་པ་ནི་པུ་རི། ཨ་ནི་མུམ་བའི་ག་ཞིག་མིང་ག་རེ། ཝ་ར་པའོ། ཝ་ར་པའོ་དེ་ཚང་མ་འདུག་ཡ། དང་པོ་ང་ཚོ་ཡ་ཡ་མ་འགྲོ་ཉིན་ནི་མ་ཕྱིན་ཉིན་གྲོད་ཁོག་རྒྱག་བ། ཨ་ནི་ང་དང་པོ་པ་ནི་པུ་རི་ཟ་རོ། ནང་ལོགས་མ་འཛུལ་ཉིན་ལ་དང་པོ་འདི་ཟ་རེད། ད་ང་ཡ་ཅ་པོལ་ག་ཅིག་གི་ཚོང་ཁང་ལ་ས་ད་ཅ་པོལ་ཨ་མ་ཅ་པོལ་སྙིང་རྗེ་དྲན་འདུག་ཡ། དེ་ལས་འདུག་ཕ་གི་ལས་འདུག་ཡ་ཅ་པོལ། སི་ལམ། ཅ་པོལ་ཡ་སྙིང་རྗེ་མོ་འདུག་ཡ་ཕ་གི་ལ་སྒོ་རྒྱོ་རོ་འདི་ལས། ཝེ་ཅི་མི་ཅི་མི་སང་། ལ་གོ་སང་གོ་ཙེ་ཡ། རྒྱ་གར་འདི་རྐང་པ་ཡག་པོ་དང་ཡ་ང་ཡག་པོ་ཤོང་མི་འདུག་ཡ། ངའི་རྐང་པ་ཡ་ཆུ་རེར། འདི་སྙིང་རྗེ་དྲན་འདུག་ས་རོ་ཤི་ནི་གར་མར་ཀེཊ་དུ་དང་དཔེ་ཆེན་པོ་འདུག་ར། ཡོད་མ་ནི་ནི་མ་ཆགས་མི་འགྲོ་དང་མི་མང་དཔེ་ཆེན་པོ་འདུག་ཡ། དཔེ་ཆེན་པོ་འདུག་ཡ། དཔེ་ཆེན་པོ་འདུག་ཡ། གོང་ཡག་པོ་དཔེ་འདུག་དམིགས་བསལ་གྱི་བུ་མོ་ལ། བུ་མོ་འདི་ཚོ་འདྲ་འདྲ་ཟིན་གང་དང་། ནི་རྒྱལ་སྲིད་ཕྱི་ལོགས་ནས་གུང་སེང་ལེན་ཡིན་ན་དེ་རིང་ལ་བབ་ལ་ཡིན། དེ་ནས་ནང་ལོགས་དེ་ཚོ་ད་ཡིན་པ་ཆེ། སྙིང་དཔེ་འདུག वीडियो बना रहा है। मैडम, मुंह ढाक रखा है, चेहरा दिखेगा नहीं। चेहरा खोल के बनाओ। ये लोग पहचानेगा। ओए होए। སྤྱིར་བཏང་ང་འགྲོ་ཡིན་ན་ཡང་ཨ་ནི་ཁྲ་ཁྲ་སི་སིན་ག་བོ་ཡོད་ཡ། ཨ་ནི་གོང་ཁེ་བོ་སྙིང་རྗེ་པོ་ག་བོ་ཡོད་ར། ནི་ད་འདི་མ་གི་ན་ལས་བྱེད་ནི་ཁྲོམ་ན་ལས་བྱེད། ད་ཁྲ་ཁྲ་སི་སིན་མང་པོ་མཐོང་འདི་ག་མཉམ་དུ་ནི་ཨ་རེ། ག་རེ་ཉོ་ཁ་འོང་ར་ཚང་མ་གོང་ཡག་བྱས་འདུག་ར། ཅ་ལག་གི་ཡག་པོ་འདུག་གོང་མ་ག་གི་རོ་རེ་ཤི་ར། ཁྱེད་རང་ཚོ་གི་དེ་སླེབས་པ་ཡིན་ན་ཁ་ཤས་ཀྱི་ཤོར་ལ། ཁ་ཤས་ཀྱི་དཔེ་ར་དུ་ཟིན་ནི་སུ་ནས་ཡང་ནས་མི་རོ་ཆ་ན་ཡག་པོ་མི་འདུག་འོན་ཏེ་ཁ་ཤས་ཀྱི་ཡག་པོ་འདུག་ང་ད་དུང་ནས་ཁ་ཤས་ཀྱི་ཡིན་པ་མི་འདུག་ཨ་ནི་མ་ཀེ་དེ་དང་འོན་ནས་བརྒྱ་ཆ་100་ནས་དེ་ནས་བརྒྱ་ཆ་100་ནས་95་ཟེར་ཞིག་ང་ད་དཔེ་དགའ་སོང་མ་ཀེ་དེ་ཡ། ཕྱི་མ་སྒོ་ནས་རྒྱ་གར་འགྲོ། ལྡི་ལི་འགྲོ་བ་ཡིན་ན་དེ་ལ་སྒོ་ནས་ཡོང་བ་ཡིན་འདུག་ཅ་ལག་ཞེ་དྲག་ཉོས་མི་འདུག་ག་ཅིག་ན་ཐག་རིང་པོ་འགྲོ་དགོས་ར། ཡང་ཁྱི་ན་ནི་ཁོ་ར་ཡིན་ཁྱི་འགྲོ་དགོས་འདུག་འདི་ཡག་པོ་འདུག་སྤུ་གུ་ལ་དེ་ཞྭ་མོ་ཞིག་འདུག་ང་ཡ་ཞྭ་མོ་འདི་ནི་རྐང་བཞི་ལ་ཉོས་ཡིན། ཨ་ནི་ཨི་ཅག་དང་ནོ་ནོ་གཉིས་ལ་ཉོ་དགོས་བསམ་ས། འདི་ཞྭ་མོ་འདུག་ང་ཚོ་ནོ་ནོ་ལ། ཨོ་ཅིག་བཞི་རེ་ཅིག་ཉོས་ཡིན་བསམ་སི་ཡག་པོ་བོད་དུ་ཞྭ་མོ་ཚོ་ཡ། ནས་རྒྱ་གར་ཅ་ལག་ད་འདྲ་མོ་དང་ནས་དཔེ་ཡག་པོ་འདུག ये मार्केट में। བུ་མོ་ལ་རེད་ཤག་སྒོར་མོ་100་རེད་ཤག་ཕིགས་པ་རའི་སི། སྙིང་རྗེ་མི་འདུག་འདི། ले लो, कौन सा कलर लेना है? ཨ་འདི་ཉོས་ཡིན། ཨའི་སིམ་ས་དེ་ཡོད། ད་སུ་རེཤ་ནང་གི་མར་ཀེཊ་ཡ་སྐོར་ར་རྒྱག་ཚར་ཡ། ཨ་ནི་མར་ཀེཊ་ཡོད་ཡག་པོ་འདུག་དམིགས་བསལ་གྱི་བུ་མོ་ལ། ད་ལོ་ཆུང་ཆུང་ལ་ཡ། ཨ་ནི་ཧ་ལོ་ད། ཡོད་སྙིང་རྗེ་མོ་འདུག་ང་ར་བསམ་རྒྱུ་ལས་མང་ང་འདུག་ད་ར། ཨ་ནི་ཧ་ལོ་ད། སུ་ལ་རྒྱག་འདུག་ད་དེ་ཤི་ཡ་འོས་ཆོག་ ཨ་ནི་ཡོད་ལྟད་མོ་ཆེན་པོ་འདུག་ང་ད་ང་ར་བསམ་རྒྱུ་ལས་ལྷག་ཡ་ད་ལྷག་འདུག་ཡ། སྐྱིད་པོ་བྱུང་། ཨ་ནི་ང་ད་གོས་ལོག་ཞེ་དྲག་ད་ཉོས་མེད་ད་ཡ། ཊི་ཤར་གཅིག་ཉོས་ར། ཨ་ནི་གཞན་མ་ཉོས་མ་རེད། ཨ་ནི་འདི་རོ་རེད་ཤི་ད། ཡིན་ནི་མ་གི་ཡག་པོ་འདུག་ར། ཨ་ནི་བུ་མོ་ལ་དམིགས་བསལ་ཡི་བུ་དང་བུ་མོ་ཁྱོད་རང་ཚོ་བྱེད་རྩིས་བུ་མོ་ཆུང་ཆུང་རོགས་པོ་ཡིན་ན་མ་གི་འདི་ལ་ཕེབས་ན་ཡག་པོ་འདུག་ད་མ་གི་འདི་འདི་ག་ཅི་འཁྱག་པ་ཞིག་འདུག་ཨ། ང་ཆུང་ཆུང་ཡ་རྒྱ་གར་ལ་ཡོད་དུས་ནས་འོ་ར་ཡ་འདི་ཡ་ཡོད་ཡོད་ཞིམ་པོ་འདུག་ཡ། ཕྱི་ལོགས་ལ་འདུག་ཕྱི་ལོགས་ལ་ཡོད་ཡོད་ད་ར། ཡིན་ནའི་རྒྱ་གར་ཞིག་འདུག་ཨ། བེ་ཏོ་ར་བྲོ་བ་མ་འདྲ་འདུག་ར། དེ་ནང་བཞིན་རྒྱ་གར་ཁ་ལག་གི་ཨ་མ་ཡོད་ཞིམ་པོ་འདུག་ང་ནི་ད་ང་དགའ་ཤོས་རོ་ར་ད། འོ་འདི་ནི་ད་ག་དཔེ་ཞིམ་པོ་འདུག་ད་རྒྱ་གར་ཞིག་ད་ག་རེ་ཟ་ན་ཞིམ་རེད་ཧ། ས་རོ་ཇི་ནི་མར་ཀེཊ་ད་ནི་ལེ་དེ་མར་ཀེཊ་དེ་ནི་ཆེན་མོ་དེ་ཡ་མར་ཀེཊ་ང་ད་ཡོད་གོ་ང་ཅི་ད་མར་ཀེཊ་ད་ཡོད་གོ་ཡོད་ར། ཨ་ནི་ཨོ་ཊོ་རྒྱག་གོ་ཡོད། ཨ་ནི་དེ་ནང་དུ་ཨོ་ཊོ་ལ་ཞོན་འགྲོ་དེ་ར། ཨོ་ཊོ་ལ་ཞོན་ར་སྐྱིད་པོ་དཔེ་དེ་ར། རླུང་རྒྱག་ད་དེ་ཅི་སེ་དེ་ཅི་སེ་ནི་རླུང་ཕིར་ར་རྩྭ་ཕིར་ར། ཨ་ནི་སུ་སུ་ཡ་ཨེག་ཊར་སིན་དུ་བྱས་ཅི། ད་ང་ཚོ་མར་ཀེཊ་ལྟ་ར། ཨ་ནི་མར་ཀེཊ་དཔེ་ཡག་པོ་འདུག་ར། ངས་ལབ་པ་ནང་བཞིན། ཨ་ནི་ང་རང་གི་ད་སེམས་པ་སྐྱིད་པོ་རུ་ཆགས་ཁ་ཤས་ན་ན་དོ་ནི་འོ་ར་ང་ལྡི་ལི་མ་སླེབས་སྔོན་ནི་ང་རང་གི་ད་འཆར་གཞི་རོ་ཡིན་མ་སོང་། ད་ང་མར་ཀེཊ་ད་འགྲོ་ཡ་ཡིན། ཨ་ནི་ང་ཨིན་ཌི་ཡ་གེ་ཊི་ལ་འགྲོ་ཡ་ཡིན། ང་རང་འཆར་གཞི་བཏོན་ནས་བཤད་ཡ། འཆར་གཞི་བཏོན་པ་ནང་བཞིན་ཚང་མ་འགྲུབ་སོང་། སྐྱིད་པོ་དཔེ་བྱུང་སོང་དེ་རིང་ད་ཡ། ཨ་ནི་ད་ངས་དེ་རིང་ང་ཅིག་བརྙན་ཐུང་འདི་ང་གཉིས་ཐོག་ལ་བཟོས་ཡིན་ན་ན། ཨ་ནི་དེ་རིང་གཉིས་ཡིན། ཚང་མ་ལོ་གཉིས་ན་ཡིན་ན་འོ་ལ་ག་ད་དེ་རིང་ཚང་མ་ལོ། ཨ་ནི་ང་ཚོ་ཡང་རྗེས་མ་བརྙན་ཐུང་ནས་མཇལ་ཡོང་། འདི་བར་དུ་ཚང་མ་ལོ་སྐུ་གཟུགས་ཐུགས་